རྒྱས་རྣམ་པ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་གི་ལེ་ཚན་དེ་ང་ཚོ་འདི་སྔོན་གྱི་ནང་ལོགས་ལ་ཡང་མཐའ་མ་དེ་ལ་ང་ཚོ་ཚིགས་བཅད་གཅིག་ད་ལྟ་ལྷག་བསྡད་ཡོད་བ། འོ་དེ་གི་ཚིགས་བཅད་གཅིག་དེ་དེ་རིང་དེར་མར་ཞུ་ཡ་ཡིན་ཟེར། ལྷག་པར་དུ་དེ་རིང་གི་དེ་ནང་ལོགས་ལ་སྟོན་དོན་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས། ཨ་ནི་སྤྱིར་བཏང་གི་ད་ལྟ་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཨ་ནི་ཟླ་བ་འཕེལ་བ་གི་སྐད་ཆ་ཅིག་བཤད་སླེབས་ཀྱི་ཡོད་རེད། འདི་ཡིན་དུས་སྤྱིར་བཏང་གི་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཟེར་མཁན་དེ་ང་ཚོ་ས་ཡི་གོ་ལ་འདི་གིས་ཉི་མ་འདི་ལ་སྐོར་ར་རྒྱག་ཡོང་དུས། ཉི་མ་འདི་སྐོར་ར་རྒྱག་ཡོང་དུས་ཞག་པོ་ག་ཚོད་འགོར་གྱི་ཡོད་རེད་ཟེར་ཡོང་དུས། ཞག་པོ་365་འགོར་གྱི་ཡོད་གསུངས་པ་རེད། འོ་དེ་ཡི་རིང་ག་དེ་ལ་ཡ། ཨ་ནི་ང་ཚོ་ས་ཡི་གོ་ལ་འདི་ཉི་མ་དང་ཐག་ཉེ་རུ་ཉེ་རུ། ཉི་མ་དང་ཐག་རིང་རུ་རིང་རུ། ད་ག་ནང་བཞིན་མཚན་རིང་མོ། ཨ་ནི་མཚན་ཐུང་ངུ་ག་འདྲས་ཆགས་ཀྱི་ཡོད་མེད་ཟེར། འོ་འདི་གི་རྣམ་གཞག་རོབ་ཙམ་གྱིས་ད་ལྟ་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཟེར་གྱི་མར་བཤད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ད་ལྟ་དེ་རིང་གི་ལེ་ཚན་ནང་ལོགས་ལ་འདི་ཁ་སྐོར་ཅིག་དབྱར་ཉི་ལྡོག་དང་དགུན་ཉི་ལྡོག་སྐོར་ནས་རྒྱས་ཤིང་རྒྱས་པར་འགྲོ་མ་དགོས་པ་བྱས། དབྱར་ཉི་ལྡོག་དང་དགུན་ཉི་ལྡོག་ད་ག་ནང་བཞིན་ཟླ་ཤོག་ཟེར་ཡོང་དུས་ཟླ་བ་ཐེབས་པ་ཟེར་གྱི་ཡོད་བ། ཟླ་བ་ཐེབས་པའམ་ཟླ་བ་ལྷག་པ། འོ་འདི་ནི་རྗེས་མ་ངའི་ལེ་ཚན་གཅིག་གང་ཟག་འདི་གི་སྐོར་ལ་ཡང་འགྲེལ་བཤད་རྒྱས་ཤིང་རྒྱས་པ་ཞུ་ཡ་གི་ཨ་ནི་ང་རང་འབད་བརྩོན་དང་དེ་ནས་བྱེད་ཀྱི་ཡིན་ལབ་ནས་ཞུ་གི་ཡོད། ཡིན་ན་ཡང་དེ་རིང་གི་ལེ་ཚན་ནང་ལོགས་ལ་ཡང་རྩ་བ་འདི་གི་སྟོན་དོན་རང་གཞི་བཞག་བྱས་ནས་མར་འགྲོ་གི་ཡིན་ས། དེ་ཡིན་དུས་རྩ་བ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ཡོང་དུས། དགུན་ཉི་དཔྱིད་ར་སྟག་ལ་ལྡོག་ཟེར། མགོ་ཡི་ཉ་ན་ཟླ་ཤོལ་མེད་ཟེར་གྱི་འདུག་དགུན་ཉི་ཟེར་གྱི་དུས་དགུན་གྱི་ཉི་ལྡོག་དགུན་གྱི་ཉི་ལྡོག་ཟེར་གྱི་དེ་དཔྱིད་ཟླ་ར་བ་སྟག་དཔྱིད་ཟླ་ར་བ་སྟག་ཟེར་གྱི་དུས་ཟླ་བ་ག་ཚོད་རེད། ཟླ་བ་11། ཟླ་བ་11་པ་ནང་ལོགས་ལ་ཨ་ནི་དགུན་ཉི་ལྡོག་དེ་མར་དགུན་ཁ་གི་ཉི་མ་དེ་མར་ལྡོག་འགྲོ་གི་ཡོད། དགུན་ཉི་ལྡོག་དེ་མར་འདིའི་ཟླ་བ་འདི་ནང་ལོགས་ལ་མར་ཆགས་བསྡད་ཀྱི་ཡོད་གསུངས་པ་རེད། ལྷག་པར་དུ་ཟླ་བ་འདི་ཡི་མགོ་ཡི་ཉ་ན་ཟླ་ཤོལ་མེད་ཟེར་གྱི་འདུག་ལྷག་པར་དུ་ཟླ་བ་འདི་ཡི་ཉ་ན་ཟེར་དུས་ཚེས་པ་15་གི་ཉིན་མོ་དེ་ལ་ཟེར་གྱི་ཡོད་རེད། ཚེས་པ་15་གི་ཉིན་མོ་དེ་ལ་རྒྱུ་སྐར་མགོ་འདི་འཁེལ་གྱི་ཡོད་པ་ཡིན་ན། ལོ་འདི་ཡི་རིང་ག་ལ་ཟླ་ཤོལ་ཟེར་ཡོང་དུས་ཟླ་བ་ཐེབས་པ་མེད། ཟླ་བ་ལྷག་པ་མེད་ལབ་ནས་འདུག་ཐག་ཆོད་པ་རེད་ཅེས་མཁྱེན་སོང་བ་དེ་གཅིག་ཡང་རྩ་བ་གཉིས་པ་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ཡོང་དུས། དབྱར་ཉི་སྟོན་ར་སྤྲེའུ་ལྡོག་ཟེར་ར། དབྱར་ཉི་སྟོན་ར་སྤྲེའུ་ལྡོག་སྣྲོན་གྱི་ཉ་ན་ཟླ་ཤོལ་མེད་གསུངས་ལ། དབྱར་ཉི་ལྡོག་དེ་ག་དུས་ལྡོག་འགྲོ་གི་ཡོད། དབྱར་ཉི་ལྡོག་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ཡིན་དུས། དབྱར་ཉི་ལྡོག་དེ་སྟོན་ཟླ་ར་བ་སྤྲེལ། སྤྲེལ་ཟླ་བ་ག་ཚོད་རེད། ཟླ་བ་ལྔ་པ། ཟླ་བ་ལྔ་པ་སྟོན་ཟླ་ར་བ་སྤྲེལ་གྱི་ཉིན་མོ་དེ་ལ་དབྱར་ཉི་མ་ལྡོག་འགྲོ་གི་ཡོད་རེད། དབྱར་ཉི་ལྡོག་དེའི་ཟླ་བ་ནང་ལོགས་ལ་ཆགས་ཀྱི་ཡོད་གསུངས་པ་རེད། ལྷག་པར་དུ་ཟླ་བ་འདི་གི་ཉ་ན་ཚེས་པ་15་ལ་སྣྲོན་གྱི་ཉ་ན་ཟླ་ཤོལ་མེད་ཟེར་གྱི་འདུག་ཚེས་པ་15་ལ་གལ་སྲིད་རྒྱུ་སྐར་འདི་སྣྲོན་ཟེར་མཁན་འདི་རྒྱུ་སྐར་འདི་ཚེས་པ་15་གི་ཉིན་མོ་དེ་ལ་སྣྲོན་ཟེར་མཁན་རྒྱུ་སྐར་འདི་ཡོང་གི་ཡོད་པ་ཡིན་ན། གལ་སྲིད་འཁེལ་གྱི་ཡོད་པ་ཡིན་ན། དེ་གིས་ག་རེ་རྟགས་སྟོན་གྱི་ཡོད་རེད་ཟེར་ཏེ། ཨ་ནི་དེ་གི་ལོ་གང་ཚང་དེ་ལ་ཟླ་བ་ཐེབས་པ་ཟེར་མཁན་ཅིག་ཟླ་ཤོལ་ཟེར་མཁན་དེ་ཟླ་བ་ཐེབས་པ་ཟླ་བ་ལྷག་པ་མེད་ལབ་ནས་འདུག་ཐག་ཆོད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་། འདི་ཡིན་དུས་ད་ལྟ་འདི་ནང་ལོགས་ལ་ཟླ་བ་ལྷག་པ་ལྷག་པ་ཟེར་མཁན་ཅིག་འདུག་ཟླ་བ་ལྷག་པ་ཟེར་མཁན་འདུག་འདི་ཡིན་དུས་ཟླ་ཤོལ་ཟླ་ལྷག་ཡོད་མེད་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་འོ་ད་ལྟ་འདི་རྩ་བ་ནང་ལོགས་ལ་གསུངས་པ་འདི་རགས་རྩིས་ཀྱི་དབང་དུ་བྱས་པ་རེད་མ་གཏོགས་ཅིག་གིས། འདི་གི་ད་ལྟ་རགས་རྩིས་ཀྱི་དབང་དུ་དེ་ནས་ཡོང་གི་ཡོད་རེད་ཟེར་མ་གཏོགས་ཅིག་གིས་ཞིབ་ཅིང་ཕྲ་བ་མར་འགྲོ་བ་ཡིན་ན། སྐར་རྩིས་ཀྱི་ནང་ལོགས་ལ་སྐར་རྩིས་ཀྱི་ཉིན་དང་ཁྱིམ་དང་ཚེས་ཀྱི་ལས་ཀ་ག་འདྲས་སླེབས་ཀྱི་ཡོད་མེད། འོ་དེ་ནང་ལོགས་ལ་འཕྲོ་བྱས་གཞི་ནས་ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས་པས། ད་ལྟ་འདི་ནང་ལོགས་ལ་གསུངས་བཞག་པ་དེ་གང་ཡིན་ཟེར་དུས་རོབ་རྩིས་འདྲ་ཅིག་རེད། དེ་འདྲ་འདྲ་ཅིག་ཡོང་གི་ཡོད་རེད་ད་ཟེར་ནས་ང་ཚོ་ད་ཏིས་ཨའི་ཌི་ཡ་འདྲ་ཅིག་ཏིས་བླུག་གི་ཡོད་པའི་སྐད་ཆ་རེད། མཁྱེན་སོང་ཨ། འདི་ཡིན་དུས་ཐ་མ་ད་ཅིག་གི་ད་ལྟ་ཚིག་རྐང་གཅིག་ནང་ལོགས་ལ་ཞིབ་པར་གང་ཤོད་ཚིག་དང་སྦྱོར་ཟེར་གྱི་འདི་དེ་ད་ལྟ་རགས་རྩིས་ཀྱི་དབང་དུ་བྱས་པ་རེད་དེ། ཞིབ་ཅིང་ཕྲ་བ་ད་དུང་མཁྱེན་འདོད་ཡོད་པ་ཤེས་འདོད་ཡོད་པ་ཡིན་ན། ཨ་ནི་ཁྱོད་རང་སྐར་རྩིས་ནང་ལོགས་ལ་འགྲོ་དགོས་ཀྱི་ཡོད། སྐར་རྩིས་ནང་ལོགས་ནས་ཧ་གོ་གི་རེད་གསུངས་པ་མཁྱེན་སོང་ཨ། ད་ཡང་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། ད་ལོ་2025་ཆགས་འདུག་གི་ཡོད་རེད་བ། 2025་སྦྲུལ་ར། ལོ་གི་ལོ་རྟགས་དེ་ག་རེ་རེད་ཟེར་ན་སྦྲུལ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་2025་གི་ལོ་གི་འགོ་དེ་ག་དུས་འགོ་བཙུགས་པ་རེད་ཟེར་ཡོང་དུས། ན་ནིང་། ན་ནིང་བོད་ཟླ་11་འམ་ཧོར་ཟླ་11་ལ་ག་རེ་འགོ་བཙུགས་ཡོད་རེད། 2025་འམ་སྦྲུལ་གྱི་ལོ་དེ་འགོ་བཙུགས་ཟིན་པ་རེད། འདི་འགོ་བཙུགས་ཟིན་ཡོང་དུས་ད་དེ་དུས་སྐབས་སུ། དེ་དུས་སྐབས་སུ་རྩ་བ་ནང་ལ་ག་རེ་ལབ་འདུག་དཔྱིད་ཟླ་ར་བ་11་པ་སྟག་ལ་ལྡོག་གི་རེད་ཟེར་གྱི་འདུག་གལ་སྲིད་ནི་འདི་གི་ཚེས་པ་15་ལ། འདི་གི་ཚེས་པ་15་ལ་རྒྱུ་སྐར་འདི་མགོ་འཁེལ་གྱི་ཡོད་པ་ཡིན་ན། ལོ་འདི་ནང་ལོགས་ལ་ཟླ་བ་ཐེབས་པ་མེད། ཟླ་བ་ལྷག་པ་མེད་ལབ་ནས་ཐག་ཆོད་པ་ར། འདི་ཡིན་དུས་ད་འདི་ནང་ལོགས་ལ་ལྟ་དགོས་ར། ན་ནིང་གི་ལོ་ཐོ་འདི་འདུག་སེ་འདི་ཆགས་བསྡད་ཀྱི་ཡོད་རེད། ན་ནིང་གི་ལོ་ཐོ་དེ་ནང་ལོགས་ལ་ད་འདི་བོད་ཟླ་ག་ཚོད་རེད། བོད་ཟླ་11་ཆགས་བསྡད་ཀྱི་ཡོད་རེད། ད་བོད་ཟླ་11་སྟག་ཟླ་བ་དེ་ན་ནིང་གི་སྦྲུལ་ལོ་འདི་གི་ལོ་འགོའམ་ལོ་ཡི་ཐོག་མ་དེ་དེ་དུས་སྐབས་སུ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་འདི་གི་ཚེས་གྲངས་15་ལ་འགྲོ་དགོས་ཀྱི་ཡོད་རེད་བ། ཚེས་གྲངས་15་ནང་ལོགས་ལ་འགྲོ་དང་མི་འདུག་འོ་ཡ། ཚེས་གྲངས་15་ལ་སླེབས་ཡོང་དུས་ག་རེ་འདུག་ཚེས་གྲངས་15་གི་རྒྱུ་སྐར་འདི་ག་རེ་འདུག་འོ་འདི་རྒྱུ་སྐར་འདི་མགོ་ཟེར་གྱི་འདུག་གས། འོ་འདི་རྒྱུ་སྐར་འདི་མགོ་འཁེལ་གྱི་ཡོད་པ་ཡིན་ན་ག་རེ་ལབ་རེད། མགོ་ཡི་ཉ་ན་ཟླ་ཤོར་མེད་ཟེར། གལ་སྲིད་ཟླ་བ་འདི་གི་ཚེས་པ་15་ལ་རྒྱུ་སྐར་མགོ་ཟེར་མཁན་འདི་གི་འཁེལ་གྱི་ཡོད་པ། རྒྱུ་སྐར་མགོ་ཟེར་མཁན་འདི་གི་དབང་གི་ཡོད་པ་ཡིན་ན། ལོ་འདི་ཡི་རིང་ག་འདི་ལ་ཟླ་བ་ཐེབས་པ་མེད་ད། ཟླ་བ་ལྷག་པ་ཟེར་མཁན་འདི་ཡོང་གི་མ་རེད་ད་ཟེར་བའི་འོ་འདུག་སྐད་ཆ་རེད། འདི་ཡོད་དུས་ཨ་ནི་ད་ག་རང་འདི་དང་ཆ་གསུམ་གྱི་སྒོ་ནས་རིགས་འགྲེ་བའི་སྒོ་ནས་ཁྱོད་རང་ལོ་ཐོ་གཞན་པ་གཞན་པ་ནང་ལོགས་ལ་གཟིགས་བྱས་དངོས་གནས་དྲང་གནས་ཡོང་གི་འདུག་ག་མི་འདུག་ག་ག་འདྲས་འདུག་མི་འདུག་འོ་འདི་འདི་མ་ལྟོས་པ་ཡིན་ན་ལམ་སང་ཧ་གོ་གི་རེད་ཅེས་པ་རེད། མཁྱེན་སོང་ཨ། ད་འདི་ཡིན་དུས་དེ་རིང་གི་ལེ་ཚན་ནང་ལོགས་ལ་དཔེ་སྡོམ་བདེ་པོ་ཨ་ནི་ཁོ་རང་གི་རྩ་བ་ཁོ་རང་གི་ཏན་ཏན་ཅིག་ཞུས་རེད་མ་གཏོགས་ཅིག་གིས་ཨ་ནི་དབྱར་ཉི་ལྡོག་ག་རེ་རེད། དགུན་ཉི་ལྡོག་ག་རེ་རེད། ཟླ་བ་ལྷག་པ་དང་ཆད་པ་ག་འདྲས་ཡོང་གི་ཡོད་མེད། འོ་འདི་གི་སྐད་ཆ་འདི་རྗེས་མ་ལེ་ཚན་ཅིག་གང་ཟག་གཉིས་ཞིབ་ཅིང་ཕྲ་བ་རབ་དང་རིམ་པ་ཅིག་ནས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།